རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148 བོད་ཟླ་3 པའི་ཚེས་པ་25། ཕྱི་ལོ་2021 ལོའི་ཟླ་བ་5 པའི་ཚེས་6 གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུ་ལ་ཁ་སང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་རྣམས་ཀྱི་རྣམ་དཔྱོད་བདག་དབང་འཕྲལ་སེལ་རིང་སྲུང་སྐྱོབ་བྱེད་རྒྱུ་མེད་པ་བཟོ་དགོས་འདུག་ཅེས་གསུངས་ཡོད་པ་དེ་ནི་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཀྱིས་འཛམ་གླིང་ཡོངས་ལ་ཕན་ཐོགས་ཡོང་རྒྱུ་དང་འབྲེལ་བ་ཆེན་པོ་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱིས་འཛམ་གླིང་ནང་སྔོན་འགོག་སྨན་ཁབ་བཟོ་ལས་སླ་རུ་གཏོང་བ་དང་འབྲེལ་བའི་རྒྱབ་སྐྱོར་གནང་བ་དེར། འཛམ་གླིང་འཕྲོད་བསྟེན་ཚོགས་པའི་འགོ་ཁྲིད་ཊེ་ཌོ་རོས་ཀྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་འདི་ནི་ཏོག་དབྱིབས་19་མེད་པ་བཟོ་རྒྱུའི་འགག་རྩའི་འགྱུར་བ་ཞིག་ཆགས་ཡོད་རེད་ཅེས་གསུངས་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དྲ་རྒྱ་བརྒྱུད་ནས་རྒྱ་གར་གྱི་བཞུགས་སྒར་གྱི་ཕོ་བྲང་ནས་ཨུ་རུ་སུའི་ཚན་རིག་པ་དང་ལྷན་དུ་ཐུགས་དམ་སྐོར་ལ་བགྲོ་གླེང་མཛད་འདུག། ༸གོང་ས་མཆོག་གིས་ཡུན་རིང་ནས་ནང་པའི་ཆོས་བྱེད་མཁན་དགེ་འདུན་པ་སོགས་ཁག་ཅིག་ཐུགས་དམ་དུ་བཞུགས་ཡོད་པ་དེའི་ཐད་ལ་ཚན་རིག་དང་མཐུན་པའི་ཞིབ་འཇུག་བྱེད་དགོས་ཀྱི་རེད་ཅེས་གསུངས་པ་ལྟར། འདས་པའི་ལོ་མང་རིང་ཨུ་རུ་སུའི་ཚན་རིག་སློབ་གླིང་དང་མིའི་ཀླད་པའི་སྐོར་ཞིབ་འཇུག་ལྟེ་གནས་ཁང་གིས་རྒྱ་གར་སྦེ་ལ་ཀུ་པི་དང་མོན་གྷོ་གཞིས་ཆགས་ནས་ཐུགས་དམ་བཞུགས་མཁན་དགེ་འདུན་པ་104་ལ་ཉམས་ཞིབ་བྱས་པའི་ཐོག་ཐོག་མའི་གྲུབ་འབྲས་སྙན་སེང་སྤྲོད་པའི་སྐབས་ལ། ཨུ་རུ་སུའི་དགེ་རྒན་ཆེན་མོ་སི་ཝེ་ཐོ་སི་ལབ་མེ་ཌི་ཝེ་ཌེབ་ཀྱིས་ཐུགས་དམ་ལ་བཞུགས་མཁན་ཚོའི་སྐུ་ལུས་དང་རྒྱུན་ལྡན་མི་འདས་གྲོངས་འགྲོ་བ་དང་བསྡུར་ན་ལུས་པོའི་གནས་སྟངས་ལ་ཁྱད་པར་གང་འཚམ་འདུག་ཅེས་གསུངས་པ་དེ་ཞིབ་འཇུག་པའི་ཚན་རིག་གི་དཔང་རྟགས་དང་པོ་དེ་ཡིན་འདུག། ༸གོང་ས་མཆོག་གིས་སྔགས་བླ་མེད་ཀྱི་གཞུང་ནས་གསུངས་པ་ལྟར་ཐུགས་དམ་སྐབས་ནང་དུ་འགྱུར་བ་མང་པོ་འགྲོ་ཡི་ཡོད་པ་གསུངས་ཡོད་པ་རྣམས་ཞིབ་འཇུག་བྱེད་དགོས་ཡ་ཞིག་རེད་ཅེས་བཀའ་གནང་ཡོད། ཐུགས་དམ་སྐོར་ཚན་རིག་གི་ཉམས་ཞིབ་འདི་ནི་གདན་སའི་དགོན་པ་དྲུག་དང་རྒྱུད་སྟོད་དང་རྒྱུད་སྨད་དགོན་པའི་གྲྭ་པའི་ཉམས་ཞིབ་པ་དང་ཨུ་རུ་སུའི་ཚན་རིག་པ་ལས་གྲུབ་ཡོད་པ་དང་། ཨུ་རུ་སུ་དང་སོག་ཡུལ་སོགས་ཀྱི་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཡོད་པ་རེད། ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་ཐོན་གསལ་ལ་གཞིགས་ན། བདུན་ཕྲག་གཅིག་གི་སྔོན་ལ་རྒྱ་ནག་གཞུང་གིས་མཁའ་དབྱིངས་བབས་ཚུགས་སུ་བཏང་བ་Long March-5Bའམ་རྒྱང་སྐྱོད་ཀྱི་མེ་ཤུགས་འཕུར་མདའ་ཟེར་བ་བཏང་བ་དེའི་གས་ཆག་ཤོར་ནས་དུམ་བུ་ཆེ་བ་ཞིག་འཛམ་གླིང་སྟེང་ལ་གཟའ་སྤེན་པའི་ཉིན་ལྷུང་སྲིད་པ་རེད་འདུག། མེ་ཤུགས་འཕུར་མདའ་ས་ཐོག་ནས་སྟངས་འཛིན་བརླགས་པ་དེའི་ཁ་ཕྱོགས་དང་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མིན་གྱི་སྐོར་ལ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ལྟ་རྟོག་བྱེད་བཞིན་ཡོད་པ་དང་། སྤྱིར་མེ་ཤུགས་འཕུར་མདའ་ཆ་ཤས་ས་སྟེང་ལ་ལྷུང་པའི་སྐབས་ལ་མི་སྒེར་གྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་མེད་རེད་ཅེས་བར་སྣང་དང་དངོས་ཁམས་ཚན་རིག་པས་བཤད་འདུག། འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་ནམ་G7་གྱི་ཕྱི་སྲིད་བློན་ཆེན་རྣམ་པ་དབྱིན་ཡུལ་དུ་ཉིན་གསུམ་གྱི་རིང་ཚོགས་འདུ་འཚོགས་པའི་རྗེས་ལ། རྒྱ་ནག་གཞུང་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པར་སྐྱོན་འཛུགས་བྱས་ཡོད་པ་རེད། གསར་འགོད་གསལ་བསྒྲགས་ནང་ལ་རྒྱ་ནག་གཞུང་གིས་ཡུ་གུར་དང་གྲངས་ཉུང་མི་རིགས་གཞན་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དང་། ཆབ་སྲིད་ཀྱི་བསམ་བློའི་སློབ་གསོ་སྤྲད་པ། བཙན་དབང་གིས་ངལ་རྩོལ་བསྐུར་བ། བཙན་དབང་སྒོ་ནས་སྐྱེ་སྒོ་བཀག་པ་བཅས་ལ་བློ་འཚབ་བསྟན་འདུག། དེ་བཞིན་ཐེ་ཝན་འཛམ་གླིང་འཕྲོད་བསྟེན་ཚོགས་པའི་ནང་ཞུགས་བཅུག་དགོས་པ་སྤྱི་མོས་ཐོག་འོས་སྦྱོར་བཏོན་པ་མ་ཟད། ཐེ་ཝན་གྱི་ཏོག་དབྱིབས་ནད་ཡམས་དཀའ་ངལ་སེལ་ཡོད་པར་དཔེ་མཚོན་དྲངས་འདུག། རྒྱ་ནག་གཞུང་གིས་འབྱོར་ལྡན་རྒྱལ་ཁབ་བདུན་གྱི་གསལ་བསྒྲགས་ལ་སྐྱོན་འཛུགས་བྱས་པ་དང་། ཐེ་ཝན་གཞུང་གིས་དགའ་བསུ་ཞུས་འདུག། དེའི་རིང་ཡུ་རོབ་སྤྱི་མཐུན་དང་རྒྱ་ནག་དབར་དཔལ་འབྱོར་ཉེས་ཆད་སྐྱེལ་རེས་བྱས་ཡོད་པའི་སྐབས་འདིར། རྒྱབ་ལྗོངས་ཀྱི་གནས་སྟངས་ཡག་པོ་མེད་པར་བརྟེན། ཡུ་རོབ་སྤྱི་མཐུན་གྱི་ཚོང་དོན་སྐུ་ཚབ་ཀྱིས་རྒྱ་ནག་དང་མཉམ་དུ་མ་རྩ་བཙུགས་རྒྱུའི་གན་རྒྱ་དེ་གཏན་འབེབས་བྱེད་རྒྱུའི་ཁོར་ཡུག་ཡག་པོ་མེད་པ་བརྗོད་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ནོར་བཟང་ལགས་ལོ་ངོ་གཉིས་ཀྱི་སྔོན་ལ་འདས་གྲོངས་ཕྱིན་ཡོད་ཀྱང་། གནས་ཚུལ་དེ་ཉེ་ཆར་ཐོན་ཡོད་པ་རེད། གནས་ཚུལ་ཡོང་ཁུངས་མིང་བརྗོད་འདོད་མེད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་2019་ལོའི་སྤྱི་ཟླ་9་པའི་ནང་ནོར་བཟང་ལགས་དང་རོགས་པ་དྲུག་གིས་རང་གི་ཕ་ཡུལ་ནག་ཆུ་ཤག་རོང་པོ་ནས་ནག་ཆུ་སྟར་ཆེན་ཤང་ཟེར་བ་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་བཅུག་པའི་བོད་མི་ཚོར་རྒྱ་ནག་གི་ཆབ་སྲིད་བསམ་བློའི་སློབ་གསོ་སྤྲད་པའི་སྐབས་སུ་དང་ལེན་མ་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་ཡོད་པ་དང་། རྗེས་སུ་མི་གཞན་དག་རྣམས་རིམ་བཞིན་གློད་གྲོལ་བཏང་ཡོད་ན་ཡང་། ནོར་བཟང་ལགས་བཏང་མེད་པ་རེད་འདུག། ཁོང་ལ་གཞུང་གི་ལས་བྱེད་པས་ཚད་ལས་བརྒལ་བའི་ཉེས་རྡུང་བཏང་སྟེ་2019་ལོར་འདས་གྲོངས་ཕྱིན་ཡོད་པ་རེད། ནག་ཆུའི་ཁྱབ་ཁོངས་ལ་ཡོད་པའི་སྦྲ་ཆེན་དང་འབྲི་རུ་སོགས་ཁུལ་དུ་ཡར་ལངས་ངོ་རྒོལ་རིམ་པར་བྱུང་བའི་ལོ་རྒྱུས་ཡོད་པ་དང་། ཁུལ་དེར་ཧ་ཅང་དམ་དྲག་ཆེན་པོ་ཡོད་པ་རེད། དེ་སྔོན་ཁོང་འདས་གྲོངས་ཕྱིན་སྟངས་སྐོར་འགྲེལ་བཤད་དང་དཀྲོག་གཏམ་སྤེལ་ཡོད་པ་ནི་བདེན་པ་མ་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་བཤད་ཡོད་པ་དང་། ནོར་བཟང་ལགས་ནི་དུས་རྒྱུན་དུ་ནས་བོད་མིའི་ལ་རྒྱ་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧ་ཅང་གི་དད་པ་དང་ཡིད་ཆེས་ཆེན་པོ་ཞུ་མཁན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་སློབ་གསོ་སྤྲད་པ་རྣམས་ལ་ངོས་ལེན་གཏན་ནས་མི་བྱེད་མཁན་གྱི་ལྟ་བ་མཁྲེགས་པོ་ཡོད་མཁན་ཞིག་རེད་འདུག། སྤྱི་ཟླ་5་པའི་འགོ་སྟོད་ལ་རྒྱ་གར་དང་བལ་ཡུལ་ནང་ཏོག་དབྱིབས་ནད་ཡམས་ཀྱི་གོད་ཆག་ཆེན་པོ་འཕྲད་བཞིན་པའི་སྐབས་འདིར། རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཡོད་པའི་བོད་པའི་སྤྱི་ཚོགས་ནང་ཏོག་དབྱིབས་ནད་པ་མང་དུ་འགྲོ་བཞིན་འདུག། གྲོང་ཁྱེར་སྦེང་ག་ལོར་དུ་ཉིན་རེ་ཉིན་རེ་ནད་པ་མང་དུ་འགྲོ་བའི་རྐྱེན་གྱིས། མངའ་སྡེ་ཡོངས་རྫོགས་འགྲོ་འོང་བཀག་སྡོམ་ཡོད་མུས་ཀྱི་ཐོག་ལ། མངའ་སྡེ་གཞུང་གིས་སྤྱི་ཟླ་5་པའི་ཚེས་12་ཀྱི་རྗེས་ལ་མུ་མཐུད་དུ་འགྲོ་འོང་བཀག་སྡོམ་བྱེད་དགོས་མིན་གྱི་ཐད་ལ་བསམ་གཞིག་བྱེད་ཀྱི་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།